གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་Tibet Fund བོད་ཀྱི་ཐེབས་རྩ་ཁང་གིས་ཕྱི་ལོ་2019ལོའི་ནང་ལ་བོད་མིའི་གཞི་རིམ་མང་ཚོགས་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུའི་ལས་གཞིའི་ཐོག་ལ་ལས་གཞི་མང་དག་ཅིག་གསལ་བསྒྲགས་གནང་ཡོད་རེད། དེའི་སྐོར་ལ་ངས་བགྲོ་གླེང་ཞུ་ཡས་ཡིན། ངས་བཀའ་འདྲི་ཞུ་ཡུལ་དེ་བཙན་བྱོལ་བོད་གཞུང་གི་བཀའ་ཟུར་དང་། དེང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ངོ་བློ་བཟང་སྙན་གྲགས་ལགས་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར་ལགས། སྐུ་ངོ་ད་ལྟ་ངས་གོང་དུ་ཞུས་པའི་བོད་མིའི་གཞི་རིམ་མང་ཚོགས་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུའི་ལས་གཞི་གསུང་ཡས་དེ་ཨ་ནི་དབྱིན་སྐད་དུ་Tibetan Civil Society and Community Empowerment Program གསུང་གི་འདུག་སོང་ཙང་ད་གང་ལྟར་ལས་གཞི་འདི་གལ་ཆེན་པོ་གཅིག་དང་། ཨ་ནི་ལས་གཞི་འདི་གསལ་བསྒྲགས་གནང་ནས་ད་ག་ལ་གང་འཚམ་ཅིག་དུས་ཡུན་ཕྱིན་ཚར་བ་དང་། ཨ་ནི་འབྱུང་འགྱུར་གྱི་ཕྱི་ཟླ་དྲུག་པའི་ཚེས་1ནང་ཚུད་ལ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་དེ་ཡང་བལ་ཡུལ་དང་རྒྱ་གར་གཉིས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཨ་ནི་རང་རང་སོ་སོའི་འཆར་གཞི་གང་ཡོད་པ་དེ་ལམ་སྟོན་གཞིར་བཟུང་ཨ་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ལ་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་ཁང་ལ་འབུལ་འབྱོར་ཟིན་པ་ཅིག་དགོས་ཀྱི་ཡོད་ཟེར་འདྲའི་གསལ་བསྒྲགས་གནང་ཤག་སོང་ཙང་ད་ཐོག་མར་ངས་ཕྱི་ལོ་2019ལོའི་བོད་མིའི་གཞི་རིམ་མང་ཚོགས་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུའི་ལས་གཞི་གསུང་ཡས་དེ་ད་ཞེ་དྲག་གི་རྒྱ་ཁྱབ་ཆེན་པོ་ཅིག་རེད་ཤག་དེའི་གོ་དོན་ག་རེ་ཡིན་མིན་འགྲེལ་བརྗོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ་ཟེར་ལགས། ད་ལྟ་འདི་ལས་གཞི་འདི་ང་ཚོ་གནད་འགག་ཆེན་པོ་ཞིག་བརྩི་གི་ཡོད། ལས་གཞི་འདི་ང་ཚོ་དངོས་སུ་རང་མི་མང་ལ་ཡ་ཁྱབ་བསྒྲགས་བྱས་བྱས་ཨ་ནི་ཅིག་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྤྱི་ཚོགས་བདེ་དོན་དང་སྤྱི་ཚོགས་ཀྱི་གཞི་རིམ་གྱི་དགོས་མཁོ་དེ་ཡ་ཕྱག་ལས་གནང་མཁན་གྱི་ད་ཚོགས་པ་ཁག་གི་རོགས་དངུལ་གྱི་ཆེད་དུ་སྙན་ཞུ་ཕུལ་ཡ་གི་གསལ་བསྒྲགས་བྱས་པ་ཐེངས་དང་པོ་རེད། ཡིན་ན་ཡང་ད་འདས་པའི་ལོ་བཞི་ནང་ནས་ཧ་ལམ་ད་2015ལོ་ནས་ང་ཚོ་འགོ་བཙུགས་བྱས་བོད་ཀྱི་ཐེབས་རྩའི་ངོས་ནས་ང་རང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཨ་ནི་ག་སོགས་ཅིག་ད་གཞི་རིམ་གྱི་དགོས་མཁོ་དང་སྤྱི་ཚོགས་ཀྱི་དཀའ་ངལ་སེལ་ཐུབ་པ་བྱེད་པ་ལ་ཡ་གཞུང་ཙམ་མ་ཡིན་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོ་སོ་སོའི་ངོས་ནས་ཐུགས་འགན་ཅིག་བཞེས་བྱས་ཨ་ནི་ལས་འཆར་དེ་འདྲ་སྤེལ་བ་ཡིན་ན་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ཡ་སོགས་ཅིག་ད་ཕན་རླབས་ཆེན་པོ་ཡོང་གི་ཡོད་པ་དེ་འདྲས་ང་ཚོ་ངོས་འཛིན་བྱས་པ་རེད། ངོས་འཛིན་ཞུས་པ་གཞིར་བཟུང་གི་ཐོག་ནས་2015ལོ་ནས་བཟུང་བྱས་ད་འདས་པའི་ལོ་བཞི་རིང་ལ་ཡང་ང་ཚོས་འབད་བརྩོན་གནང་བ་རེད། འབད་བརྩོན་གནང་བ་དེའི་ཉམས་མྱོང་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་ད་དངོས་སུ་རང་ད་སྤྱི་ཚོགས་ནང་ལ་མར་ཕྱིན་བྱས་ཨ་ནི་དེའི་རྐྱེན་པས་ཅིག་ད་ག་སོ་རེད། སྤྱི་ཚོགས་ནང་ལོགས་ལ་ཡ་བོད་མིའི་གི་ཅིག་གི་གཞི་རིམ་གྱི་དགོས་མཁོ་དང་བསྟུན་པའི་གི་ཐོག་ནས་ཨ་ནི་ཆ་ཤས་ལེན་ཐུབ་པ་ཡིན་ན་དེའི་གི་སྤྱི་ཚོགས་ལ་ཡ་ཅིག་ད་མངོན་གསལ་དོད་པོའི་ཐོག་ནས་ཡར་རྒྱས་འགྲོ་བ་ལ་ཡ་ཕན་ཐོགས་ཡོང་གི་ཡོད་པ་ཅིག་ད་འདི་བྱས་པ་ལ་ཡ་སྤྱིར་བཏང་ང་ཚོ་ཨིན་ཇིའི་ཚིག་ནང་ལོགས་ལ་ཡ་མིང་སྤྲད་པ་འདི་Strengthening of Tibetan Civil Society དང་ཨ་ནི་Community Empowerment Programs ཟེར་གྱི་ཡོད། ད་འདི་ནང་སྡེ་ཚན་ཁག་གཉིས་ལ་ང་ཚོ་བཤད་བཞག་ཡོད། གཅིག་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞུས་པའི་སྐབས་ལ་ཡ་ཆབ་སྲིད་དང་འབྲེལ་བ་མེད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ། ཚོང་དང་འབྲེལ་བ་མེད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ། ཨ་ནི་སྤྱི་ཚོགས་བདེ་དོན་ཁོ་ན་ལ་ཡ་ཨ་ནི་ཅིག་ཞབས་ཕྱི་ཞུ་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ལ་ཡ་ཅིག་དཔལ་འབྱོར་གྱི་མཐུན་རྐྱེན་ཐོག་ནས་ང་ཚོ་རྒྱབ་སྐྱོར་ཞུ་ཡ་རེད། ཚོགས་པ་དེ་གི་ནུས་པ་གོང་འཕེལ་བཏང་ཡའི་ཐོག་ལ་ང་ཚོ་རྒྱབ་སྐྱོར་ཞུ་ཡ་རེད། དེ་ག་ནང་བཞིན་ཨ་ནི་ཅིག་ག་སོ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་མིན་པ་ཡིན་པ་ཡིན་ནའི་ཡང་སྤྱི་ཚོགས་ཀྱི་ཚབ་མཚོན་ཐུབ་པའི་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་མོན་གྷོ་གཞིས་ཆགས་ལ་ཡ་Reimagining འདོད་རྒུ་གླིང Tibetan Settlement ཟེར་RTDS ཟེར་གྱི་ཚོགས་ཆུང་ཅིག་ཟུར་འཛུགས་གནང་བྱས་ཚོགས་ཆུང་དེའི་གི་བརྒྱུད་ནས་ཨ་ནི་ད་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གང་ཡང་མ་རེད། ཡིན་ནའི་མི་མང་གི་མཚོན་ཐུབ་པའི་གི་ཚོགས་ཆུང་དེ་གི་ཨ་ནི་ས་གནས་དེའི་ནང་ལ་ཡ་ཆུའི་དགོས་མཁོ་ཐོག་ལ་ཡ་ཅིག་ད་ལས་གཞི་ག་རེ་བརྩམ་དགོས་འདུག་འཕྲོད་བསྟེན་གྱི་དགོས་མཁོ་ཐོག་ལ་ལས་གཞི་ག་རེ་བརྩམ་དགོས་འདུག་འདི་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོས་ང་ཚོ་ལ་ཡ་འཆར་གཞི་གནང་། འཆར་གཞི་གནང་པ་གཞིར་བཟུང་གི་ཐོག་ནས་ཨ་ནི་བོད་ཀྱི་ཐེབས་རྩའི་གི་རོགས་དངུལ་མར་གནང་བྱས་གང་ལྟར་སྤྱི་ཚོགས་ཀྱི་ག་སོ་རེད་གཞི་རིམ་གྱི་དགོས་མཁོ་འདི་སྤྱི་ཚོགས་རང་གིས་སྒྲུབ་ཐུབ་ཡ། ད་དེ་འདྲའི་གི་ང་ཚོ་དམིགས་ཡུལ་བཅངས་བྱས་ཨ་ནི་ཅིག་ད་ལས་གཞི་འདི་བརྩམས་པ་ཞིག་ང་ཚོ། ལགས་ལགས་སོ། རྩ་བའི་བལ་ཡུལ་དང་རྒྱ་གར་གཉིས་ནང་ལ་ད་རེས་གསལ་བསྒྲགས་གནང་པའི་ཨ་ནི་ལས་གཞི་འདི་བརྩམས་གནང་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་གསུངས་གནང་ཤག་དེ་ཡང་ལག་བསྟར་བྱེད་པོ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་གནང་དགོས་ཀྱི་རེད་དེ་གསུངས་ཤག་ད་ལས་གཞི་འདི་ཡང་ངོ་བོ་མ་རྣམ་གྲངས་དབྱེ་བ་ཡིན་པ་ཡིན་ན་ཤེས་ཡོན་གྱི་ཆེད་དུ་གནང་གི་ཡིན། དེ་བཞིན་གྱི་ཨ་ནི་འཕྲོད་བསྟེན་གྱི་ཆེད་དུ་ འཚོ་རྟེན་གྱི་ཆེད་དུ། དེ་དེ་བཞིན་གྱི་ད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུ་ལ་སོགས་པ་དེ་འདྲའི་གི་ད་ལས་གཞི་རྣམ་གྲངས་མང་དག་ཅིག་གསུངས་གནང་ཤག་ཐོག་མར་ད་ཤེས་ཡོན་དང་འབྲེལ་བའི་ལས་གཞི་ཅིག་གི་ཐོག་ལ་ཡང་འཆར་གཞི་ཕུལ་བ་ཡིན་པ་ཡིན་ན། དེའི་ནང་ལ་ད་ཅིག་འཆར་གཞི་འབུལ་དེའི་ནང་ལ་གནད་དོན་གལ་ཆེ་བ་གང་དང་གང་འཁོད་དགོས་ཀྱི་རེད། དེ་ཅིག་བཀའ་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སེ། ད་འདི་གནད་འགག་ཆེན་པོ་ཞེ་དྲག་ཞིག་ད་ཨ་ལ་ཤེས་ཡོན་ལྟ་བུ་ཞིག་ང་ཚོ་ཐོན་བཞག་པ་ཡིན་ན། སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་ཀྱི་འདས་པའི་ལོ་60འི་ནང་ལོགས་ལ་ཡ་ད་བོད་མིའི་གཞི་རིམ་གྱི་ཤེས་ཡོན་གྱི་དགོས་མཁོ་དེ་སྒྲུབ་ཡ་ལ་ཡ་ད་མི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་དེ་ནང་བཞིན་ད་དབུས་བོད་མིའི་སྒྲིག་འཛུགས་ནང་ལ་ཡ་དངོས་གནས་ཅིག་སྔ་ཕྱི་བར་གསུམ་དུ་ཐུགས་འགན་བཞེས་གནང་མཁན་གྱི་མི་མང་ང་ཚོ་བོད་མི་མང་ཚོགས་ཀྱི་ཅིག་ད་ལྟ་ག་ལ་གང་འཚམ་ཧྲ་ཏག་ཏག་ཆགས་བསྡད་ཡོད། ད་དུང་ཡིན་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ཀྱིས་མུ་མཐུད་བྱས་ཤེས་ཡོན་སློབ་གསོ་ཡར་རྒྱས་བཏང་ཡ་ལ་ཡ་ལས་འཆར་རབ་དང་རིམ་པ་མང་པོ་ཞེ་དྲག་བརྩམས་དང་བརྩམས་བཞིན་པ་ཆགས་ཀྱི་ཡོད། དེ་ཞུས་པ་དང་ཆབས་ཅིག་སྤྱི་ཚོགས་ཀྱི་ཤེས་ཡོན་གྱི་དཀའ་ངལ་ཡོངས་རྫོགས་སེལ་ཐུབ་ཀྱི་ཡོད་རེད་ཞུས་པ་ཡིན་ན་དེའི་བདེན་པ་ཞིག་ཆགས་ཀྱི་ཡོད་མ་རེད། དེ་ག་ནང་བཞིན་ཤེས་ཡོན་གྱི་ག་སོ་དཀའ་ངལ་ཡོད་པ་དེའི་ནང་ལ་ཡ་ག་སོ་ཅིག་ད་དཀའ་ངལ་སེལ་ཐུབ་ཡ་གི་ཆེད་དུ་ཨ་ནི་གཞུང་ཙམ་མ་ཡིན་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་ན་མི་འདུག་མི་མང་རང་གི་འགན་འཁུར་རྐང་ལེན་བྱས་བྱས་ཨ་ནི་ལས་གཞི་འདི་བརྩམས་ཐུབ་པ་ཡིན་ན་ང་རང་ཚོ་གཞི་རིམ་གྱི་སྤྱི་ཚོགས་ཀྱི་ཤེས་ཡོན་ཡར་རྒྱས་འགྲོ་ཡ་ལ་ཡ་ཕན་ཐོགས་ཆེན་པོ་ཞིག་བྱུང་ས་རེད། ད་ལས་གཞི་ག་འདྲ་འདྲ་བོ་བརྩམས་དགོས་རེད་ཞུས་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན། ད་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་ཤེས་ཡོན་དང་འབྲེལ་བའི་གི་ཕྱོགས་གཅིག་ནས་བལྟས་པ་ཡིན་ན་དཀའ་ངལ་ཆེ་ཤོས་ག་རེ་ག་རེ་འདུག་ཕྱོགས་གཉིས་ནས་བལྟས་པ་ཡིན་ན་ང་ཚོ་ཡར་རྒྱས་བཏང་ཡག་གི་སྡེ་ཚན་ག་རེ་ག་རེ་རེད་ཤག་དེ་ཚོའི་ཐོག་ལ་དགོངས་པ་བཞེས་བྱས་དཔེ་མཚོན་ཞུས་པ་ཡིན་ན་ད་ང་ཚོ་མན་ཇུ་ཤྲི་ཤེས་ཡོན་ལྟེ་གནས་ཀྱི་ཚོགས་པ་དང་ད་འདས་པའི་ལོ་4འི་རིང་ལ་ཡ་ང་ཚོ་ཟུང་འབྲེལ་བྱས་བྱས་ལས་འཆར་ཁག་ཁ་ཤས་བརྩམས་པ་དཔེ་མཚོན་ཞུས་པ་ཡིན་ན་གཅིག་དེ། བོད་ཡིག་ནང་ལ་ཡ་བྱིས་པའི་སྒྲུང་དེབ་བཟོས་ཡོད་རེད། 2017་དང་18ལོ་གཅིག་པོ་ཅིག་ལ་ཡ་ང་ཚོས་སྒྲུང་དེབ་པར་སྐྲུན་ཞུས་པ་45ཆགས་བསྡད་ཤག་བོད་ཡིག་ནང་ལ་ཡ་དེ་བྱིས་པའི་སྒྲུང་དེབ་རང་45དེ་ཨ་ནི་ངོ་བཤུས་བརྩིས་པ་ཡིན་ན་དེབ་450ཅིག་པར་སྐྲུན་ཞུས་བྱས་ད་གཞི་རིམ་གྱི་ང་ཚོ་བོད་མིའི་སློབ་གྲྭ་ཁག་རེད་དཔེ་མཛོད་ཁང་ནང་ལོགས་ལ་ཡ་འདུག་སེ་འགྲེམས་སྟོན་ཐུབ་པ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་འདི་ཅིག་ང་ཚོའི་གི་ག་སོ་རེད་ཅིག་བྱིས་པ་ཚོ་ལ་ཡ་ཕྲུ་གུ་ན་གཞོན་ཚོ་ལ་ཡ་སྒྲུང་དེབ་ཨ་ནི་གང་མང་མང་ཅིག་སོ་སོའི་སྐད་ཡིག་ཐོག་ལ་ཡ་ཅིག་ད་ཀློག་ཐུབ་ཡ་དེ་འདྲའི་གོ་སྐབས་བསྐྲུན་ཐུབ་ཡ་གི་ཆེད་དུ་ཅིག་ང་ཚོ་འབད་བརྩོན་ཞུས་ཏེ། དེ་དང་ཆབས་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཟེར་ན་མི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟའི་ཆ་ནས་དཔེ་བཞིན་ནུབ་ཕྱོགས་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཕྲུ་གུ་ལོ་1་2་3་ལ་ཡ་སློབ་སྦྱོང་གི་ཕྲུ་གུ་ལོ་ཚད་ལ་དཔག་པའི་གི་སློབ་སྦྱོང་སྤྲད་ཡ་དེ་འགོ་ཚུགས་འགྲོ་གི་ཡོད། ཕྲུ་གུ་ལོ་1་ཡིན་པ་ནས་བཟུང་བྱས། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཧ་ལམ་ད་ཕྲུ་གུ་ལོ་3་4་བརྒལ་ན་མ་གཏོགས་ཨ་ནི་སློབ་སྦྱོང་བྱེད་ཡ་གི་སྐོར་གྱི་གོ་སྐབས་བསྐྲུན་གྱི་མེད་པ་ཅིག་དེ་འདྲའི་ང་ཚོ་བསམ་བློའི་ནང་ལ་ཆགས་བསྡད་ཡོད། སོང་ཙང་ད་ནི་མན་ཇུ་ཤྲི་ཤེས་ཡོན་ལྟེ་གནས་ཚོགས་པ་ལྟ་བུ་ཡིན་པ་ཡིན་ན་ཨ་ནི་ཅིག་ཕྲུ་གུ་ན་གཞོན་བྱིས་པ་ལོ་1་2་3་ལ་ཡ་ཨ་ནི་རྦད་དེ་ག་སོ་རེད། དམིགས་བྱས། དེ་ཡང་ཅིག་ཕྲུ་གུ་དེ་ཚོའི་གི་ཕ་མ་དང་མཉམ་དུ་ཨ་ནི་རྦད་དེ་ཟབ་སྦྱོང་གི་ལམ་གྱི་ཐོག་ནས་ཕྲུ་གུ་ཆུང་ཆུང་ལ་ཡ་སློབ་སྦྱོང་སྤྲད་ཡ་དེ་ག་འདྲས་འགོ་བཙུགས་དགོས་ཀྱི་ཡོད་རེད། དེའི་ཆེད་དུ་དཔེར་ན་བཞིན་ཐ་ན་བྱིས་པའི་སྒམ་ཆུང་ལབ་བྱས་Tibetan Baby Box དེ་འདྲའི་ཅིག་ད་མན་ཇུ་ཤྲི་གི་མང་པོ་ཞིག་བཟོ་སྐྲུན་བྱེད་ཀྱི་ཡོད་རེད། བཟོ་སྐྲུན་བྱས་པ་ཡོངས་རྫོགས་དཔེ་ད་བོད་ཀྱི་ཐེབས་རྩའི་གི་ཕྱག་དངུལ་རོགས་རམ་སྤྲད་བྱས་དེའི་གི་ཐོག་ནས་ས་གནས་ཁག་མང་པོ་ཅིག་ནང་ལ་ཡ་ཅིག་ཕྲུ་གུ་ཆུང་ཆུང་ནས་ལོ་1་2་ནས་ཨ་ནི་སློབ་སྦྱོང་སྤྲད་ཡ་གི་ཐོག་ལ་ཡ་ག་སོ་ཅིག་ད་ང་ཚོའི་ལས་འཆར་གསར་བ་ཅིག་འདུག་བསམ་བྱས་ཕན་ཐོགས་ག་ལ་གང་འཚམ་ཅིག་ཡོང་བསྡད་འདུག་བསམ་ས་རེད་པ་ཞིག་འདུག་ད་དེ་ཤེས་ཡོན་གྱི་ག་སོ་རེད་ཅིག་དཔེ་མཚོན་གཅིག་རེད། དཔེ་མཚོན་གཉིས་པ་དེ་ཤེས་ཡོན་གྱི་དཔེར་ན་བཤད་ན་ང་ཚོ་རིགས་གཅིག་རྐང་འཛིན་གྱི་ཤེས་ཡོན་གྱི་ཐོག་ལ་ཡ་ད་ག་ལ་གང་འཚམ་ཅིག་རྗེས་ལུས་ཐེབས་སྡོད་ཀྱི་ཡོད་པ་ཅིག་ད་ང་ཚོ་སྤྱི་ཚོགས་ནང་ཚང་མས་ཤེས་བཞིན་པ་ཞིག་རེད། སོང་ཙང་ང་ཚོ་98ནས་བཟུང་བྱས་ཨ་ནི་ད་འདས་པའི་ལོ་10འི་ནང་ལོགས་ལ་ཡ་ཨ་ནི་དམིགས་བསལ་གྱི་Professional Scholarship Programs ལབ་བྱས་ང་ཚོ་ཅིག་འཛུགས་སྐྲུན་རྒྱ་གར་ནང་ལ་བྱས་པ་རེད། དེ་ག་ནང་བཞིན་ང་ཚོ་བལ་ཡུལ་ནང་ད་འདས་པའི་ལོ་2་ནང་ལ་ཡ་ང་ཚོ་ད་ལྟ་བལ་ཡུལ་གྱི་བོད་པའི་ཚོགས་པ་ཅིག་དང་ཟུང་འབྲེལ་གྱི་ཐོག་ནས་ང་ཚོ་གོ་སྒྲིག་ཞུས་པ་རེད། སོང་ཙང་དེའི་བརྒྱུད་ནས་ད་ད་ལྟ་བར་དུ་ང་ཚོ་ཕྲུ་གུ་104ལ་ཡ། དགོངས་དག་112ལ་ཡ་ཨ་ནི་རིགས་གཅིག་རྐང་འཛིན་གྱི་སློབ་ཡོན་ཐོག་སྤྲད་ཡ་ཐོག་ལ་ཡ་ང་ཚོས་ཕན་ཐོགས་ཆེན་པོ་བྱུང་བསྡད་ཤག་ད་དེ་དཔེ་མཚོན་གཅིག་རེད། དེ་དང་མཉམ་དུ་ད་ཡང་ང་ཚོས་སློབ་ཡོན་སྤྲད་ས་ཁག་ཅིག་བུད་མེད་ཁེར་རྐྱང་ལ་དམིགས་ཏེ་རེད་པ། ཕ་མ་ཉམ་ཐག་གི་ཨ་ནི་ཅིག་ད་ཕྲུ་གུ་གསུམ་བཞི་ཡོད་པ་ཡིན་ན་ཨ་ནི་དམིགས་བསལ་ཡང་བུད་མེད་ཚོ་ལ་ཡ་སློབ་སྦྱོང་གོ་སྐབས་མ་རག་གི་ཉེན་ཁ་དེ་མ་སོང་ཆེ་ཡོད་དུས་སྒང་ལ་ཡ་བུད་མེད་གཅིག་པོ་ལ་དམིགས་བྱས་ད་ལྟ་ང་ཚོས་རྡ་རམ་ས་ལ་ཡོད་པའི་གི་གྲོགས་མོ་ཚོགས་པ་དང་ རྡུང་རྡེག་གི་ཐོག་ནས་ཟླ་ཉིན་ང་ཚོ་བུད་མེད་12ལ་ཡ་སློབ་ཡོན་ཕོན་ཆེན་པོ་སྤྲད་ཐུབ་པ་བྱུང་ཡོད་རེད། དེ་ག་ནང་བཞིན་ད་ལྟ་བོད་ནང་ལ་ཡིན་པ་ཡིན་ན་ཡང་ང་ཚོ་བུད་མེད་ཀྱི་སློབ་ཡོན་གྱི་ལས་འཆར་ཅིག་བཙུགས་བྱས་བུད་མེད་10ལ་ཡ་2018ལོ་ལ་ཡ་འདུག་སློབ་ཡོན་སྤྲད་ཐུབ་པ་འདི་བྱུང་སོང་ཙང་ད་ཤེས་ཡོན་གྱི་ཐོག་ནས་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ལ་ཡ་ལས་འཆར་ག་འདྲ་ཞིག་ཡ་དགོས་ཀྱི་ཡོད་ཞུས་པ་ཡིན་ན་ཨ་ནི་ཅིག་གཞུང་གི་ཅིག་ད་ལས་འཆར་སྤེལ་གྱི་ཡོད་པ་དེ་རང་འཇགས་སྣོན་པ་བརྒྱབ་པ་ཟེར་དེ་མ་ཡིན་པ་ཅིག་དངོས་གནས་གཞི་རིམ་མང་ཚོགས་ཀྱི་དགོས་མཁོ་དང་བསྟུན་པའི་དངོས་གནས་ཤེས་ཡོན་གྱི་དཀའ་ངལ་ཆེ་ས་དེ་ག་བ་རེད་ཤག་འདི་སེལ་ཡ་ལ་ཡ་ལས་འཆར་ག་འདྲ་ཞིག་སྤེལ་དགོས་འདུག་སོང་ཙང་དེ་འདྲའི་བསམ་བློ་གསར་པ་འདི་བཏང་བྱས་ཨ་ནི་དེ་ཡང་རིགས་གཅིག་རྐང་འཛིན་རང་གི་ཐོག་ནས་རེད་པ། ཤེས་ཡོན་གྱི་ལས་འཆར་ཞིག་སྤེལ་གྱི་ཡིན་པ་ཡིན་ན་ཤེས་ཡོན་ལས་འཆར་འདི་རང་སྤེལ་བྱས་ཨ་ནི་སྤྱི་ཚོགས་ནང་ལ་ཁྱད་པར་བཟོ་ཐུབ་ཡ་ཞིག་མ་གཏོགས་ད་ལྟ་དེ་ཤེས་ཡོན་གྱི་ལས་འཆར་སྤེལ་གྱི་ཡོད་པ་ནང་བཞིན་ཡང་སང་ཉིན་དེ་ལ་འཕྲོད་བསྟེན་གྱི་ལས་གཞི་སྤེལ་གྱི་ཡོད་པ་ནང་བཞིན་བྱས་པ་ཡིན་ན་ཨ་ནི་ཡང་འདི་ཁུངས་འཕེར་བ་ཆགས་ཀྱི་མ་རེད་གསུངས་འདུག་སོང་ཙང་རིགས་གཅིག་རྐང་འཛིན་རང་གི་བསམ་བློ་བཏང་བྱས་རེད་པ། དེ་འདྲའི་གི་ཤེས་ཡོན་གྱི་ཐོག་ནས་ཨ་ནི་ཅིག་ལས་གཞི་ཞིག་སྤེལ་ཐུབ་པ་ཡིན་ན་དེ་ཚོ་ལ་ཡ་ཨ་ནི་བོད་ཀྱི་ཐེབས་རྩའི་ངོས་ནས་རོགས་དངུལ་ཕུལ་ཡ་ལ་ཡ་ང་ཚོས་ཅིག་ད་ད་སོ་ལས་འཆར་གཞི། ལགས་ལགས། ད་ལྟ་མཉྫུ་ཤྲཱི་ཤེས་ཡོན་ལྟེ་གནས་ཁང་གིས་བྱིས་པའི་དེབ་མང་དག་ཅིག་པར་སྐྲུན་གནང་ཡོད་རེད། དེ་ཚོ་འགྲེལ་བརྗོད་གནང་སོང་། མཉྫུ་ཤྲཱི་ཤེས་ཡོན་ལྟེ་གནས་ཁང་འདི་རྟེན་གཞི་ག་པར་བྱས་ཡོད་རེད། དང་པོ་ཁོ་ཚོ་བཙུགས་གནང་བའི་སྐབས་ལ་ཡ་ཅིག་དང་བླངས་མི་ཁ་ཤས་ཅིག་གིས་ཁོ་རང་ཚོ་དང་དུ་བླངས་ཅིག་ཏུ་བཙུགས་གནང་བ་རེད་ཤག་དེ་དུས་ཁོ་ཚོ་ལས་ཁུངས་མི་འདུག་ཡིན་ན་ཡང་ཅིག་ད་འདས་པའི་2018ཚེས་ཤར་ནས་བཟུང་བྱས་ཁོ་རང་ཚོའི་དམིགས་བསལ་ལས་ཁུངས་ཅིག་གསར་འཛུགས་གནང་བ་རེད། ལས་བྱེད་གཏན་འཇགས་བསྐོ་བཞག་གནང་བ་རེད། སོང་ཙང་དེ་ཚོ་ཆ་ཚང་ལ་འགྲོ་གྲོན་ང་ཚོས་ཕུལ་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་གི་ལས་བྱེད་ཀྱི་གླ་ཆ་དང་ལས་ཁུངས་ཀྱི་རེད། དེ་ག་ནང་བཞིན་ཁོ་རང་ཚོ་ཕ་གི་ལ་ཡ་ཅིག་དཔེ་མཛོད་ཟེར་ན་མི་འདུག་ཚོང་ཁང་ལྟ་བུ་ཅིག་སྒོ་ཕྱེ་བྱས་བྱས་དེའི་ནང་ལ་ཡ་ཨ་ནི་ཅིག་ཕྲུ་གུ་ན་གཞོན་བྱིས་པ་ཚོ་ལ་ཡིན་པ་ཡིན་ནའི་སློབ་སྦྱོང་བྱེད་ས་དང་ཨ་ནི་སློབ་སྦྱོང་དང་འབྲེལ་བའི་རྩེད་མོ་རྩེ་ཡ་དང་དེ་འདྲའི་གི་ས་ཆ་ཡོད་བསྡད་པ་དེ་འདྲའི་ཅིག་ཡོད་རེད། སོང་ཙང་ད་འདས་པའི་ལོ་གཉིས་ནང་བལྟས་པ་ཡིན་པ་ཡིན་ན་མཉྫུ་ཤྲཱི་ཤེས་ཡོན་བསྟི་གནས་ཁང་ལ་ཡ་བོད་ཀྱི་ཐེབས་རྩའི་ངོས་ནས་ཧ་ལམ་སྟོང་ཕྲག་60ལྷག་ཅིག་ཕུལ་ཟིན་པ་རེད། སོང་ཙང་དེ་ཚོའི་བརྒྱུད་བྱས་ཅིག་ད་མཉྫུ་ཤྲཱི་ཚོགས་པ་ཁོ་རང་ཚོ་ཡིན་པ་ཡིན་ནའི་ཅིག་ཧྲ་ཐག་ཐག་ནུས་པ་ལྡན་པ་ཆགས་ཐུབ་ཡ་ཅིག་ད་དེ་ངས་གོང་དུ་ཞུས་པ་ནང་བཞིན་ཡང་ང་ཚོས་རོགས་དངུལ་གཅིག་པོ་ཅིག་སྤྲད་བྱས་ཨ་ནི་ཅིག་ད་ཚོགས་པ་དེ་རང་རྐྱ་འཕེར་བ་བཟོ་ཡ་དེ་ང་ཞུ་གི་ཡོད་མ་རེད། འདས་པའི་ལོ་གཉིས་ནང་ལོགས་ལ་ཡ་བོད་ཀྱི་ཐེབས་རྩ་དང་མཉམ་ལས་བྱེད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚོ་ལ་ཡ་ང་ཚོས་ཟབ་སྦྱོང་རིམ་པ་ཁག་མང་པོ་ཞིག་སྤྲད་ཡོད་རེད། ཟབ་སྦྱོང་དེའི་ནང་ལ་ཡ་ཁེ་ལས་པ་ཕྱི་རྒྱལ་ཁེ་ལས་པ་གདན་འདྲེན་ཞུས་བྱས་དེ་ཚོའི་ནང་ལོགས་ལ་ཡ་ཅིག་ད་ཚོགས་པ་སོ་སོ་རང་རྐྱ་འཕེར་བ་ཆགས་པ་ཡིན་ན་དེའི་གི་ཆ་རྐྱེན་དང་དགོས་མཁོ་ག་རེ་ཚང་དགོས་ཡོད་རེད། འབྲེལ་ལམ་ག་འདྲ་སྤེལ་དགོས་ཡོད་རེད། དེ་ག་ནང་བཞིན་ཅིག་ཚོགས་པ་དེ་ཁྲིམས་དང་མཐུན་པའི་གི་ཅིག་ད་འཛིན་སྐྱོང་ག་འདྲ་བྱེད་དགོས་ཡོད་རེད། ཚོགས་པ་དེ་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་འཆར་གཞི་སྒྲིག་སྟངས་ག་འདྲ་རེད། དེ་ཚོ་ཆ་ཚང་ཐོག་ལ་ང་ཚོ་ཟབ་སྦྱོང་སྤྲད་བྱས་ཨ་ནི་ཚོགས་པ་དེ་ད་ག་སོ་ལག་པ་མ་སོང་ན་འཐམ་བྱས་ཨ་ནི་སོ་སོ་སོའི་ཅིག་ད་རང་རྐྱ་འཕེར་བ་དང་ཨ་ནི་ནུས་པ་ལྡན་པ་བཟོ་ཐུབ་པའི་ཐོག་ལ་ཡ་ད་མཉྫུ་ཤྲཱི་ཙམ་མ་རེད། ང་ཚོ་ད་ལྟ་ཡོད་བཞིན་པའི་ང་ཚོ་ཚོགས་པ་ཁག་དགུ་ལ་ཡ་དུ་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། མཉམ་ལས་བྱེད་བསྡད་ཀྱི་ཡོད་རེད། ཚོགས་པ་ཁག་ཚང་མ་ལ་ཡ་དེ་འདྲའི་གི་ང་ཚོས་མཐུན་འགྱུར་དང་ཨ་ནི་ཅིག་ནུས་སྟོབས་སྤེལ་ཡག་ཐོག་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད། ལགས་སོ། མཉྫུ་ཤྲཱི་བསྟི་གནས་ཁང་འདི་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཆགས་བསྡད་ཡོད་རེད་པས། ལགས་མ་རེད། འདི་རྡ་རམ་ས་ལར་ཆགས་བསྡད་ཡོད་རེད། ལགས་ལགས་སོ་ལགས་སོ། ངས་བཀའ་འདྲི་ཞུ་ཡས་འདི་ད་ག་ཡིན། ད་དེ་ནས་ཡང་ལས་གཞི་གཅིག་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་སྙན་ཞུ་ཕུལ་ན་འགྲིག་གི་རེད་ཟེར་དེ་གསལ་བསྒྲགས་གནང་ཤག་སོང་ཙང་རྩ་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་འཕྲོད་བསྟེན་ལྟ་སྐྱོང་གི་ལས་གཞི་ཡོད་མུས་རེད། ད་ད་ལྟ་བོད་ཀྱི་ཐེབས་རྩ་ཁང་ལ་ལས་གཞི་སྙན་ཞུ་འབུལ་རྒྱུ་དེའི་ཐོག་ལ་འཆར་འགོད་གནང་ཕྱོགས་ར་དེ་ཚོ་ཡང་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ལམ་སྟོན་ག་རེ་ཡོད་ན་དེ་བཀའ་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་གཙོ་བོ་གྱུར་པའི་གི་ད་ས་གནས་ཁག་གི་སྨན་ཁང་ཚང་མས་ཀྱི་མཐུན་འགྱུར་རོགས་རམ་ཡག་ཐག་ཆོད་གནང་གི་ཡོད་རེད། དངོས་གནས་ཅིག་ད་འདས་པའི་ལོ་60ནང་ལ་གནང་བ་རེད། ད་ལྟ་ཡིན་པ་ཡིན་ནའི་ཅིག་ཚ་ཚ་འུར་འུར་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་འཕྲོད་བསྟེན་གོང་འཕེལ་བཏང་ཡ་དང་ཨ་ནི་དེ་ནང་བཞིན་ཅིག་ད་འཕྲོད་བསྟེན་སློབ་གསོ་སྤྲད་ཡ་ཐོག་ལ་ཡ་དངོས་གནས་ཤུགས་ཆེན་པོ་ཞེ་དྲག་བརྩམས་ཀྱི་ཡོད་རེད་གསུངས་འདུག་ད་དེ་ཞུས་པ་དང་ཆབས་ཅིག་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཁག་ཅིག་ལ་ཡ་ཨིན་ཇིའི་ཚིག་ནང་ལ་གེབ་ཟེར་ཏེ་གཞུང་གི་ཕྱག་རོགས་གནང་པ་དང་ཨ་ནི་ཡང་ད་དུང་ཡིན་པ་ཡིན་ནའི་དེ་བར་དུ་ལ་ཡ་བར་དུ་ཅིག་ལྷག་ཕྱིན་བྱས་འདི་བར་དུ་དེ་ལ་ཡ་ད་ག་སོ་ཅིག་ཚང་རྒྱག་ཡ་དེ་ཨ་ནི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པས་རྒྱབ་དགོས་ཀྱི་ཡོད་པ་ཅིག་ངས་ནམ་རྒྱུན་དཔེ་མཚོན་འདི་བཤད་ཀྱི། ཨ་མི་རི་ཀ་ལྟ་བུ་ཆ་བཞག་པ་ཡིན་ན་ཨ་མི་རི་ཀ་རྒྱལ་ཁབ་དེ་ད་འཛམ་གླིང་ནང་སྟོབས་ཆེ་ཤོས་ཤིག་ལ་ང་ཚོ་ངོས་འཛིན་ཞུ་གི་ཡོད་རེད། དངོས་གནས་ཡར་ཐོན་ཅན་གྱི་རྒྱལ་ཁབ་ད་འགྲན་ཟླ་མེད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཨ་རིའི་ནང་ལོགས་ལ་གཟིགས་པ་ཡིན་པ་ཡིན་ན་སྤྱི་ཚོགས་བདེ་དོན་ གི་ག་ཚོད་ལས་འཆར་མང་པོ་ཞེ་པོ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པའི་འགན་འཁྱེར་གནང་བསྡད་ཀྱི་ཡོད་རེད། ཨ་རིའི་ནང་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རང་ས་ཡ་1དང་ཕྱེད་ཀ་ཡོད་ཟེར་གྱི་ཡོད་རེད། སོང་ཙང་ས་ཡ་1དང་ཕྱེད་ཀ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་ཡ་དེ་ཡང་ཨ་ནི་ཨ་མི་རི་ཀ་གཙོས་པའི་གི་འཛམ་གླིང་དེའི་ནང་ལོགས་ལ་ཡ་ད་མི་རིགས་ཀྱི་དགོས་མཁོ་འདྲ་མིན་ཨ་ནི་ཅིག་ད་སྐོང་ཡག་གི་ཆེད་དུ་བཙུགས་བཞག་པ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ནའི་གཞུང་ག་ཚོད་ཧྲ་ཐག་ཐག་ཡོད་པ་ཡིན་པ་ཡིན་ནའི་ད་དུང་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡ་ལ་ཡ་མང་ཚོགས་ཀྱི་འགན་འཁྱེར་བྱས་ཨ་ནི་ཅིག་གོ་སྐབས་ལེན་ཡ་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ད་འཕྲོད་བསྟེན་ལྟ་བུ་ཡིན་པ་ཡིན་ནའི་ངས་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་ཀྱིས་གནང་བསྡད་པ་ལ་ཡ་འཚང་ཁ་བརྒྱབ་བྱས་ང་ཚོ་འདི་གནང་རྩ་བ་ཡིན་ཟེར་གྱི་ཡོད་མ་རེད། ད་ད་ལྟ་དཔེར་ན་བཤད་ན་ང་ཚོ་འཕྲོད་བསྟེན་གྱི་ལས་འཆར་རྒྱབ་སྐྱོར་བྱེད་བཞིན་པ་འདི་སྡེ་ཚན་གསུམ་ཆགས་ཀྱི་ཡོད། གཅིག་དེ་ག་རེ་ཞུས་པ་ཡིན་ན་ད་ལྟ་Tibetan Patients Care Trust ཟེར་བཞིན་ལྡི་ལི་ལ་ཡ་ད་འདས་པའི་ལོ་ཧ་ལམ་བཞི་ནས་བཙུགས་བཞག་པ་ཆགས་བསྡད་ཀྱི་འདུག་ཚོགས་པ་དེ་ལ་ཡ་ང་ཚོས་ད་ལོ་ཆ་ཆའི་རིང་ག་ལ་ཡ་ཌོ་ལར་ཁྲི་རེ་རེ་ཕུལ་བྱས་ཨ་ནི་ཚོགས་པ་དེའི་གི་ལས་གཞི་ལ་ཡ་ང་ཚོ་རྒྱབ་སྐྱོར་ཞུས་བྱས་ཨ་ནི་ཅིག་ད་འདི་མ་འདྲ་ག་རེ་ཆགས་དགོས་རེད་ཞུས་པ་ཡིན་ན་ལྡི་ལི་ལྟ་བུ་ཅིག་ལ་ཡ་ཨ་ནི་ཅིག་ད་ཕྱོགས་མཐའ་ཁག་ནས་བོད་མི་ཅིག་དངོས་གནས་འཕྲོད་བསྟེན་དཀའ་ངལ་ཛ་དྲག་པོ་ཡོད་དེ་ངས་མང་པོ་ཞེ་པོ་ཅིག་སླེབས་བྱས་ཨ་ནི་ལྡི་ལི་གི་སྨན་ཁང་ཆེན་པོའི་ནང་ལོགས་ལ་ཡ་ད་སྨན་བཅོས་བྱེད་ཡ་གི་ཐོག་ལ་ཡ་འབད་བརྩོན་གནང་གི་ཡོད་རེད། ད་དེ་འདྲའི་རིང་ལ་ཡ་ཨ་ནི་ང་ཚོ་བོད་པ་མང་པོ་ཅིག་ཕྱོགས་གཅིག་ནས་སྐད་ཀྱི་ཐོག་ནས་མ་འདང་ཕྱོགས་གཉིས་ནས་ཨ་ནི་རྒྱལ་སའི་གི་ཅིག་ད་ག་སོགས་རེད་འགྲོ་སྟངས་དང་སྨན་ཁང་གི་འགྲོ་སྟངས་དེ་ཚོ་མ་ཤེས་པའི་དཀའ་ངལ་མང་པོ་ཞིག་ཡོད་དུས་སྒང་ལ་ཡ་ཨ་ནི་Tibetan Patient Care Trust དེའི་གི་བརྒྱུད་ནས་ཨ་ནི་ནད་པ་མང་པོ་ཅིག་ལ་ཡ་སྨན་གཏུག་ག་པར་བྱེད་དགོས་ཀྱི་རེད། སྨན་ཁང་ག་པར་འགྲོ་དགོས་རེད། ཨེམ་ཆི་སུ་ལ་བསྟེན་དགོས་ཀྱི་རེད། ཨ་ནི་ཅིག་དེ་འདྲའི་གི་ལམ་སྟོན་དང་ཨ་ནི་མཐུན་འགྱུར་རོགས་རམ་མང་པོ་ཞིག་བྱ་དུས་སྒང་ལ་ཡ་དངོས་གནས་ཅིག་མི་ག་ལ་གང་འཚམ་ཅིག་ལ་ནད་པ་ག་ལ་གང་འཚམ་ཅིག་ལ་ཡ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་ཆེན་པོ་བྱུང་བསྡད་པ་འདི་བྱུང་འདུག་སོང་ཙང་དེའི་ལས་གཞི་དེ་ལ་ཡ་ང་ཚོ་མུ་མཐུད་བྱས་རྒྱབ་སྐྱོར་དུ་ཞུས་བསྡད་ཀྱི་ཡོད་རེད། ད་དེ་ག་ནང་བཞིན་ད་ལྟ་ང་ཚོ་Tibetan Cancer Society ཟེར་ཅིག་ད་དེ་དངོས་གནས་རིགས་གཅིག་རྐང་འཛིན་རང་རེད། དངོས་གནས་དྲན་ནད་ཀྱི་ཚོགས་པ་དེ་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དང་པོ་ཨ་ལས་དྲན་ནད་སྔོན་འགོག་བྱེད་ཡ་གི་སློབ་གསོ་སྤྲད་ཡ་རེད། དེ་ག་ནང་བཞིན་དྲན་ནད་ཀྱི་ན་ཚ་དེ་འདྲ་ཡོད་དང་མེད་ཐོག་ལ་ཡ་ཞིབ་འཇུག་བྱེད་ཡ་རེད། སི་ཀི་རི་ནིང་མང་པོ་ཞིག་བྱེད་ཡ་འདུག་བ། དེ་འདྲ་བྱེད་ཡ་རེད། ཨ་ནི་ཡོད་པ་ཡིན་མེད་པ་ཡིན་པ་ནི་སྔོན་འགོག་ག་འདྲ་བྱེད་དགོས། ཡོད་པ་ཡིན་ན་སྨན་བཅོས་བྱེད་སྟངས་ག་འདྲ་བྱེད། དེ་འདྲའི་ཐོག་ལ་ཡ་ལམ་སྟོན་གྱི་ཟབ་སྦྱོང་ཟེར་ན་མི་འདུག་དེ་འདྲའི་མང་པོ་ཞིག་སྤེལ་བསྡད་པ་རེད། སོང་ཙང་2018ལོ་ལ་ང་ཚོ་དེ་འདྲའི་རྒྱབ་སྐྱོར་ཞུ་ཡ་བྱུང་སོང་། 2019ལོ་ལ་ཡིན་པ་ནི་མུ་མཐུད་བྱས་དྲན་ནད་ཚོགས་པ་དེ་ལ་ང་ཚོ་རྒྱབ་སྐྱོར་ཞུ་བསྡད་ཀྱི་ཡོད། དེ་དང་ཆབས་ཅིག་དཔེ་མཚོན་ཞུས་པ་ཡིན་ན་ད་ལྟ་ང་ཚོ་མོན་གྷོ་ལ་ཡ་ད་ལྟ་ང་ཚོའི་འཕྲོད་བསྟེན་གྱི་ཚོགས་ཆུང་ཟེར་བཙུགས་ཡོད་རེད། མི་མང་གི་འགན་འཁྱེར་བྱས། ད་འཕྲོད་བསྟེན་ཚོགས་ཆུང་དེའི་ནང་ལ་ཡ་ལས་གཞི་གཙོ་བོ་གཉིས་ལ་ང་ཚོ་རྒྱབ་སྐྱོར་ཞུ་ཡ། གཅིག་དེ་ཨ་ནི་མཆིན་པའི་གཉན་ཚད་རེད་བ། ད་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ལས་མཆིན་པའི་གཉན་ཚད་ཡོད་དང་མེད་ཧ་མ་གོ་མཁན་ད་བོད་པ་མང་པོ་ཞེ་དྲག་ཡོད་བསམ་གྱི་འདུག་ད་དེ་ཚོ་ལ་ཡ་ཨ་ནི་བརྟག་དཔྱད་གོང་ཁེ་པོའི་ཐོག་ནས་བརྟག་དཔྱད་བྱེད་ཡ། སོ་སོའི་གཞིས་ཆགས་རང་ལ་ཡ་ཨ་ནི་ཅིག་ད་མཐུན་རྐྱེན་ཡོད་རེད་པ། དེ་འདྲའི་ཅིག་བསྐྲུན་བྱས་ཨ་ནི་མི་མང་ལ་བརྟག་དཔྱད་བྱེད་ཡ། བརྟག་དཔྱད་བྱེད་པའི་ཐོག་ནས་ཨ་ནི་ནད་གཞི་ཡོད་པ་ཡིན་ན་སྔོན་འགོག་བྱེད་ཕྱོགས་ཐོག་ལ་ལམ་སྟོན་བྱེད་ཡ། ད་ད་ལྟ་ང་ཚོའི་ཧ་ལམ་བརྟག་དཔྱད་བྱས་བྱས་ས་གནས་ཁུལ་དེ་བ་ལ་ཡ་བོད་མི་150་ང་རང་ཅིག་ལ་ཡ་ཨ་ནི་དེ་འདྲའི་གི་མཆིན་པའི་གཉན་ཚད་ཀྱི་ནད་གཞི་དོགས་གཞི་ཡོད་པ་དེ་འདྲའི་ཅིག་བྱུང་བསྡད་ཤག་སོང་ཙང་ད་དེ་ཚོ་ལ་ཡ་གཞི་ནས་བསམ་བློ་གསར་བ་ཞིག་འཁྱེར་བྱས། འོ་ཙི་ད་མི་ངའི་འཕྲོད་བསྟེན་གྱི་གནས་སྟངས་དེ་འདྲ་ཞིག་རེད་འདུག་ད་ག་རེ་བྱེད་དགོས་རེད་ཟེར་བ། སྤྱི་ཚོགས་ནང་ལོགས་ཕྱིན་པ་ཡིན་ན་འོ་མཆིན་པའི་གཉན་ཚད་འདི་སྔོན་འགོག་བྱེད་ཡག་གི་ཐོག་ལ་ག་རེ་བྱེད་དགོས་ཀྱི་འདུག་སོང་ཙང་དེ་འདྲའི་སྒང་ལ་རིགས་གཅིག་རྐང་འཛིན་ཐོག་ལ་ཡ་ད་འགྲོ་ཐུབ་པ་ཡིན་ན་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་བྱུང་ཡ་ཅིག་དེ་འདྲའི་གི་ལས་འཆར་དེ་འདྲའི་མ་འོངས་པ་ཨ་ནི་ཡང་བོད་ཀྱི་ཐེབས་རྩ་ལ་ཡ་ཕུལ་བ་ཡིན་ན་ང་ཚོ་དེ་ཚོ་ལ་ཡ་རྒྱབ་སྐྱོར་ཞུ་ཡ་གི་འབད་བརྩོན་ཞུ་གི་ཡོད། ལགས་སོ། དེ་ནས་ལས་འཆར་འབུལ་རྒྱུའི་རྣམ་གྲངས་ཁོངས་སུ་གལ་ཆེན་པོ་གཅིག་འཚོ་རྟེན་ཕུགས་འཕེར་ཞེས་འདི་བཀའ་གནང་བཞག་སོང་ཙང་འཚོ་རྟེན་ཕུགས་འཕེར་གྱི་ཆེད་དུ་ཡང་ལས་འཆར་འབུལ་ཕྱོགས་དེ་ག་འདྲའི་རེད། འདི་འགྲེལ་བརྗོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་འཚོ་རྟེན་ཕུགས་འཕེར་ཟེར་དུས་སྒང་ལ་ད་ནང་ང་ཚོ་བྱེད་བཞིན་པ་གཅིག་ད་དེ་ཡང་དཔེར་ན་དབུས་བོད་མིའི་སྒྲིག་འཛུགས་བཞག་གནང་བསྡད་ཡོད་རེད། ནང་སྲིད་ལྷན་ཁང་གིས་བཞག་གནང་བཞུགས་ཡོད་རེད། ད་ད་ནང་ང་ཚོ་བྱེད་བཞིན་པ་གཅིག་དཔེ་མཚོན་ཞུས་པ་ཡིན་ན་ང་ཚོ་བལ་ཡུལ་ལ་ཡ་བོད་པའི་གཞུང་འབྲེལ་མ་ཡིན་པ་ཚོགས་པ་གཉིས་དང་ཟུང་འབྲེལ་གྱི་ཐོག་ནས། ད་ནང་ང་ཚོ་གྲོགས་པོ་ཟེར་ཚོགས་པ་ཞིག་འདུག་དེ་དང་མཉམ་དུ་Hope and Challenge ད་དེ་ངས་བོད་སྐད་ནང་ལ་ཡ་ཞུ་ཐུབ་མ་སོང་། ཚོགས་པ་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་བོད་མི་ཉམ་ཐག་ཁྱིམ་ཚང་10ལ་ཡ། ཨ་ནི་སོ་སོའི་འཚོ་བའི་གི་ཅིག་ད་གནས་སྟངས་ཡར་རྒྱས་བཏང་ཡག་གི་ཆེད་དུ། དཔེར་ན་བཤད་ན་ཁྱིམ་ཚང་གཅིག་ནང་ལ་ཡ་སྤྱིར་བཏང་ཨ་མ་ལགས་དེ་ཨ་ནི་གྲུབ་འབྲས་འཐག་ཐུབ་ཀྱི་ཡོད་པ་ཡིན་ནའི་ཨ་ནི་གྲུབ་འབྲས་འཐག་ཡག་གི་ག་ཚོད་གྲུབ་མཐའ་མེད་པ། མཐུན་རྐྱེན་མེད་པ། མ་རྩ་མེད་པ་དེ་འདྲས་ལ་ཡ་ང་ཚོས་རྒྱབ་སྐྱོར་ཞུས་བྱས་དངོས་གནས་ཅིག་སོ་སོའི་འཚོ་བའི་སོ་སོའི་རྐང་པ་སྒང་ལངས་ཐུབ་པའི། དེ་ག་ནང་བཞིན་ཁག་ཅིག་ལ་ཡ་ཞིང་ལས་བྱེད་ཅིང་ཞིང་ལས་ཀྱི་ཐོག་ནས་ཐོན་སྐྱེད་ཀྱི་ཐོག་ལ་ཡ་ང་ཚོ་རྒྱབ་སྐྱོར་ཞུ་ཡ། ད་དེ་དེ་བཞིན་གྱི་ནང་མི་10ལ་ཡ་ད་ང་ཚོ་ཨ་ལས་དཔེ་མཚོན་ལྟ་བུ་བྱེད་བྱས་ ལས་གཞི་འདི་མཇུག་སྐྱོན་འགྲོ་གི་ཡོད། སོང་ཙང་མཇུག་གྲུབ་ཐུབ་པ་ཡིན་ན་ཨ་ནི་དེ་ལ་དཔག་པའི་གི་དངོས་གནས་ཅིག་ད་ཅིག་ཁ་ཡོད་ལག་ཡོད་ཀྱི་སྤྱི་ཚོགས་ཀྱི་འཚོ་བའི་ཡར་རྒྱས་བཏང་ཡ་ཐོག་ལ་ཁེ་ཕན་བྱུང་གི་རེད་གསུངས་འདུག་ད་འདི་བསམ་བློ་བཏང་སྟངས་འདི་ག་རེ་ཞུས་པ་ཡིན་ན། ད་འདས་པའི་ལོ་50 60་དེ་ནང་ལོགས་ལ་ཡ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ག་སོགས་རེད་ཅིག་ད་ཉམ་ཐག་གི་ཐོ་གཞུང་ཅིག་ཡོད་པ་རེད་ཅིག་རེད། ནས་ཉམ་ཐག་ཐོ་གཞུང་དེ་ད་ལོ་ད་ལྟ་བར་60་ནང་ལོགས་ནས་ཁོ་རྫོགས་ཡ་ཡོད་མ་རེད། མ་འོངས་པ་ཡིན་པ་ཡིན་ནའི་རྫོགས་མ་རེད་བསམ་ས་འདྲ་བ་ཞིག་དྲན་གྱི་འདུག་ག་རེ་བྱས་རྫོགས་ཡོད་མ་རེད་ཞུས་པ་ཡིན་ན་ང་ཚོ་ཉམ་ཐག་ལ་ག་དུས་ཡིན་པ་ཡིན་ནའི་འཚོ་སྣོན་སྤྲོད་ཅིག་བཞག་བསྡད་ཡ། ད་ཐ་ན་ང་ཚོ་དེ་ཁ་སང་དང་ད་རེས་ད་སང་ཉིན་ཉི་མ་གསུམ་རིང་ལ་ཡ་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ཀྱི་ད་ནང་ང་ཚོའི་སྐྱབས་བཅོལ་བོད་མི་ལ་རོགས་དངུལ་སྤྲད་མཁན་གྱི་སྡེ་ཚན་དེ་གི་PRM་སྡེ་ཚན་འདི་ད་ལྟ་ང་ཚོ་ལས་ཁུངས་ལ་ཞིབ་འཇུག་བྱེད་གར་ཕེབས་བསྡད་པའི་སྐབས་ཤིག་རེད། སོང་ཙང་ཞིབ་འཇུག་དེ་ཚོའི་ནང་ལོགས་ལ་ཡ་ཁོ་རང་ཚོས་དྲི་བ་འདི་རང་དྲིས་ཀྱི་འདུག་ད་ཁྱེད་རང་ཚོས་ཉམ་ཐག་དེ་ག་ལ་ཡ་ལོ་རེ་རེ་ལ་ཡ་འཚོ་རྟེན་སྤྲད་ཀྱི་འདུག་ཡིན་ནའི་ཉམ་ཐག་དེ་ཚོས་ཀྱི་ཨ་ནི་འཚོ་རྟེན་དེ་བརྒྱུད་ནས་ཨ་ནི་ཁོ་རང་ཚོའི་འདོད་པ་ཚིམ་པ་ཅིག་བྱུང་སོང་ཟེར་མཁན་ཨ་ནི་ཧ་ལམ་60%་70་མ་གཏོགས་མི་འདུག་ཚང་མ་ལ་འདོད་པ་ཚིམ་པ་ཅིག་བྱུང་གི་མི་འདུག་སོང་ཙང་འདོད་པ་ཚིམ་པ་བཟོ་ཡ་ལ་ག་རེ་བྱེད་དགོས་རེད། སོང་ཙང་དྲི་བ་དེ་ག་རང་རེད། ད་མུ་མཐུད་ཅིག་ང་ཚོ་འཚོ་རྟེན་མང་རུ་སྤྲད་དགོས་རེད་ལབ་པ་ཡིན་ན་རེད་བ། འཚོ་རྟེན་གྱི་དངུལ་འབོར་མང་རུ་སྤྲད་དགོས་རེད་ལབ་པ་ཡིན་འདི་ཐབས་ལམ་ཟེར་མཁན་མ་རེད་བ། སྤྱི་ཚོགས་ཀྱི་འཚོ་བའི་གནས་སྟངས་དཀའ་ངལ་སེལ་ཡ་གི་ཐོག་ལ་ཡ་ཐབས་ལམ་ཟེར་མཁན་མ་རེད་བ། སོང་ཙང་ད་དེ་ལ་ཡ་དངོས་གནས་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱི་དེ་འདྲའི་གི་བསམ་བློ་གསར་པ་ཅིག་བཏང་བྱས་རེད་བ། ལས་འཆར་གསར་པ་ཅིག་སྤེལ་བྱས་དངོས་གནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཉམ་ཐག་རིགས་དེ་མེད་པ་བཟོ་ཡ་གི་ཐོག་ལ་ཡ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ག་འདྲ་བྱེད་ཀྱི་ཡིན་པས་དེ་འདྲའི་གི་ལས་འཆར་ལ་གནང་ཐུབ་པ་ཡིན་ན་ཨ་ནི་བོད་ཀྱི་ཐེབས་རྩའི་ངོས་ནས་རྒྱབ་སྐྱོར་ཞུ་ནས་དགའ་པོ་བྱུང་ས་རེད། ལགས་ལགས་སོ། ད་དེ་ནས་ང་དུས་ཡུན་ཐུང་ངུ་ཅིག་མ་གཏོགས་མི་འདུག་སོང་ཙང་ད་དུང་ཡང་ད་བཀའ་འདྲི་ཞུ་ཡ་མང་དག་ཞིག་འདུག་དེའི་ཁོངས་ནས་ད་འགྲེལ་བརྗོད་ཐུང་ངུ་གནང་རོགས་གནང་ཞུ་གི་ཡིན། དང་པོ་དེ་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ཡང་ལས་འཆར་སྤེལ་ཕྱོགས་དེ་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། ལགས་ལགས། ད་སྤྱིར་བཏང་རིག་གཞུང་སྤེལ་ཕྱོགས་དེ་ང་ཚོ་ནང་འཁོད་ཡོད་རེད། དེ་ལས་ཡིན་ན་ཡང་ཅིག་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་རིག་གཞུང་སྲུང་སྐྱོབ་དང་རིག་གཞུང་དར་སྤེལ་གནང་མཁན་ད་སྡེ་ཚན་མང་པོ་ཞིག་ཡོད་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་གཙོས་པའི་གི་ཟློས་གར་ཚོགས་པ་རེད། བོད་ཁང་རེད། ནི་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། དངོས་གནས་རིག་གཞུང་གི་ཐོག་ལ་ང་ཚོ་སྐུ་ངལ་ཁྱད་འཕྲད་ཀྱི་རེད་བསམ་ས་ལ་ཞིག་དྲན་གྱི་མི་འདུག་ཡིན་ནའི་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ང་ཚོ་བོད་མི་ད་ག་ལ་གང་འཚམ་ཅིག་གཞིས་སྤོས་བྱས་པ་སོང་ཙང་དེ་ཚོའི་གི་ཨ་ནི་ཅིག་སོ་སོའི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐོག་ལ་ཡ་ག་འདྲ་བྱེད་དགོས་ཀྱི་ཡོད་རེད། སོང་ཙང་བོད་ཀྱི་ཐེབས་རྩའི་ངོས་ནས་ནི་འདས་པའི་ལོ་བཞི་ལྔ་ནང་ལོགས་ལ་ཡ་དམིགས་བསལ་གྱི་ལས་འཆར་མང་པོ་ཞིག་སྤེལ་བྱས་ང་ཚོས་ཅིག་གོ་སྐབས་གསར་པ་འདི་བསྐྲུན། སྡིངས་ཆ་གསར་པ་འདི་བསྐྲུན་བྱེད་བསྡད་ཀྱི་ཡོད། སོང་ཙང་ད་དེའི་ཐོག་ལ་ཡ་གཅིག་བྱས་ན་ཅིག་རྒྱ་གར་དང་བལ་ཡུལ་ནང་ནས་ལས་འཆར་བཞག་ཡོང་གི་རེད་བསམ་ས་འདྲ་བ་ཞིག་དྲན་གྱི་མི་འདུག་ཡོང་པ་ཡིན་པ་ཡིན་ན་ཡང་འདི་གཞི་རིམ་གྱི་དགོས་མཁོ་དང་དངོས་གནས་ཀྱི་གནད་འགག་འདི་མེད་པ་ཡིན་ན་ང་ཚོ་རྒྱབ་སྐྱོར་ཞུ་ཐུབ་མ་རེད་བསམ་གྱི་ཡོད། ལགས་ལགས་སོ། ད་དེ་ནས་ཡང་ལས་གཞི་གཅིག་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུའི་ཆེད་དུ་ཨ་ནི་ལས་གཞི་ཕུལ་བ་ཡིན་ན་འགྲིག་གི་རེད་ཅེས་གསལ་བསྒྲགས་གནང་ཤག་སོང་ཙང་བུད་མེད་ནུས་སྟོབས་གོང་འཕེལ་གཏོང་རྒྱུ་འདི་ཡང་དམིགས་བསལ་འདིའི་ནང་བཅུག་དགོས་རྒྱུ་མཚན་དང་དེ་ཡང་དགག་དགོས་ག་རེ་ཡོད་ན་འགྲེལ་བརྗོད་ཐུང་ངུ་ཅིག་གནང་རོགས་གནང་ཞུ་གི་ཡིན། ད་རེས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་བུད་མེད་ནུས་སྟོབས་སྤེལ་ཡ་ཟེར་འདི་དཔེ་མ་སྲིད་གནད་འགག་ཆེན་པོ་རེད། ད་ད་ལྟ་ང་ཚོའི་རྡ་རམ་ས་ལ་ཡ་རྟེན་གཞི་བྱས་པའི་གི་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གྲོགས་མོ་ཟེར་དེ་ཟུང་འབྲེལ་གྱི་ཐོག་ནས་ང་ཚོས་ལས་གཞི་བརྩམས་བསྡད་ཀྱི་ཡོད་རེད། ལས་གཞི་དེ་ནང་ལ་གཉིས་ཡོད་རེད། གཅིག་དེ་ཨ་ནི་བུད་མེད་ཉམ་ཐག་ལ་ཡ་སློབ་ཡོན་སྤྲད་ཡ་དང་གཅིག་གཉིས་པ་དེ་ཨ་ནི་བུད་མེད་ཀྱི་ནང་ལོགས་ལ་ཡ་གཅིག་ད་བུད་མེད་ཀྱི་འཕྲོད་བསྟེན་བུད་མེད་ཀྱི་ཐོབ་ཐང་འདྲ་མཉམ་དེ་ཚོའི་ཐོག་ལ་ཡ་སློབ་གསོ་གོ་སྐབས་སྤྲད་ཡ་དང་ཟབ་སྦྱོང་སྤྲད་ཡ་གི་དེ་རིགས་ཅིག་རེད། ད་དཔེར་ན་ཆ་བཞག་པ་ཡིན་ན་2019་ལོ་ལ་ཡ་ཅིག་གྲོགས་མོ་དང་བོད་ཀྱི་ཐེབས་རྩའི་གི་མཉམ་ལས་བྱེད་ཡ་གི་ད་སོ་ད་སྔོན་རྩིས་དུ་མ་སོང་ན་ང་ཚོས་ད་55,000་ཨ་རི་སྒོར་མོ་55,000་གི་ལས་གཞིའི་ཐོག་ལ་མཉམ་ལས་བྱེད་ཡ་གི་ཐོག་ལ་ཡ་གཏན་འཁེལ་བ་ཆགས་བསྡད་ཡོད་རེད། སོང་ཙང་མ་འོངས་པ་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོའི་གྲོགས་མོ་ཟེར་ཡ་དེ་དངོས་གནས་རིགས་གཅིག་རྐང་འཛིན་རང་ལ་དམིགས་བྱས་བུད་མེད་ནུས་སྟོབས་ག་འདྲ་སྤེལ་དགོས་ཀྱི་འདུག་ད་ཁོ་རང་ཚོ་འཆར་གཞི་ནང་ལོགས་ལ་ཡ་ཚོགས་པ་ནང་ལ་ད་ལྟའི་ལས་བྱེད་གཉིས་ཕལ་ཆེར་ཡ་བཙུགས་བྱས་ལས་གཞི་ད་དུང་གཞི་རྒྱ་ཆེ་རུ་བཏང་ཡ་ཐོག་བསམ་བློ་བཏང་གི་ཡོད་རེད། སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དངོས་གནས་ཅིག་ད་བུད་མེད་ཀྱི་ནུས་སྟོབས་སྤེལ་ཡ་གི་ཐོག་ལ་ཡ་ལས་འཆར་ཡང་འདིར་དང་ལས་འཆར་གཅིག་སྤེལ་བྱས་ཡང་མཚམས་བཞག་པ་འདི་མ་ཡིན་པ་ལས་འཆར་གཅིག་སྤེལ་བས་ན་ལས་འཆར་འདི་རྒྱུན་བསྲིངས་བྱས་ཨ་ནི་བུད་མེད་དེ་ཚོ་ལ་ཡ་ནུས་སྟོབས་ག་འདྲ་ད་ལོའི་དཔེ་ད་སྤེལ་ཐུབ་པ་ཙམ་དུ་མ་ཟད་པའི་གི་དེ་སྤྱི་ཚོགས་ནང་ལོགས་ལ་ཡ་ད་སོ་ཅིག་ད་ཨིམ་པེག་ཏུ་མ་སོ་ཆགས་ཐུབ་ཡ་ཅིག་དེ་འདྲའི་ཐོག་ལ་ང་ཚོས་རྒྱབ་སྐྱོར་ཞུ་ཡིན་ཞུ་ཡ་ཡིན། ལགས་ལགས་སོ། བོད་མིའི་གཞི་རིམ་མང་ཚོགས་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུའི་ལས་གཞི་ཕྱི་ལོ་2019་ལོའི་ནང་ལ་ཨ་ནི་རྒྱ་བལ་འབྲུག་གསུམ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བོད་ཀྱི་ཐེབས་རྩ་ཁང་ལ་འབུལ་ཕྱོགས་དང་དེའི་ནང་ལས་གཞི་གང་དང་གང་ཚུད་མིན་སྐོར་ལ་དེ་རིང་ངས་བོད་ཀྱི་ཐེབས་རྩ་ཁང་གི་དབུ་འཛིན་བཀའ་ཟུར་སྐུ་ངོ་བློ་བཟང་སྙན་གྲགས་ལགས་ལ་བཀའ་འདྲི་ཞུས་པ་ཡིན། ལས་གཞི་དེའི་ནང་ལ་དངུལ་འབོར་འདི་5000་ནས་ 25000་བར་དུ་རེད་ཤག་འདི་ཨ་མི་རི་ཀའི་ཌོ་ལར་རེད། དུས་ཡུན་འདི་ཕྱི་ཟླ་6་པའི་ཚེས་1་ནང་ཚུད་ལ་སྙན་ཞུ་འབུལ་འབྱོར་ཟིན་པ་དགོས་ཀྱི་འདུག་སོང་ཙང་ད་ད་ནས་བྱས་རྗེས་དུས་ཡུན་ཐུང་ངུ་ཅིག་མ་གཏོགས་ཡོད་མ་རེད། དེའི་ནང་ཚུད་ལ་རྒྱ་བལ་འབྲུག་གསུམ་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཨ་ནི་ལས་འཆར་གང་ཡོད་པ་དེ་བོད་ཀྱི་ཐེབས་རྩ་ཁང་ལ་དུས་ཐོག་འབུལ་རྒྱུའི་ཐོག་ལ་ད་རེས་ལས་རིམ་འདིའི་ཐོག་ནས་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། སྐུ་ངོ་བློ་བཟང་སྙན་གྲགས་ལགས་འགྲེལ་བརྗོད་གནང་བར་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་ཟེར་ལགས།